བཀྲ་ཤིས་གང་ཞིག་མ་ལུས་པདྨའི་རིགས་དང་ལྡན། འཇིག་རྟེན་དབང་ཕྱུག་སྲིད་པའི་དྲ་བར་འཇུག་པ་པོ། ཆགས་པའི་སྲིད་ནས་འགྲོ་བ་ཡོངས་སུ་སྦྱོང་མཛད་པའི། བཀྲ་ཤིས་དེ་ནི་དེ་རིང་ཁྱེད་ལ་དབང་རེ་བསྐུར། འོ་དབང་གི་སྦྱིན་སྲེག་གི་ཚིག་འདི་མདོར་བསྡུས་བྱས་པ་ཡིན་ན། དབང་གི་སྦྱིན་སྲེག་བྱ་བའི་གི་ཡུལ། དབང་གི་སྦྱིན་སྲེག་བྱེད་པའི་གི་དུས། དབང་གི་སྦྱིན་སྲེག་བྱེད་པའི་གི་དགོས་པ། འོ་དེ་བྱས། དབང་གི་སྦྱིན་སྲེག་བྱ་བའི་ཡུལ་ཟེར་བ་དེ། དེ་འདྲ་བའི་དབང་གི་སྦྱིན་སྲེག་ཕུལ་ཡོང་སྐབས་ལ་ཡ་རྡོ་རྗེ་སློབ་དཔོན་བྱེད་ཆོག་ས་དེ་བྱས། དེའི་སྐབས་ལ་རྡོ་རྗེ་སློབ་དཔོན་དེ་བྱས་ཏེ་ངོ་ནུབ་ལ་ཕྱོགས་དགོས་བྱས། འོ་དེའི་རྒྱུ་མཚན་དེ། གཅིག་ནི་དབང་གི་ལྷ་མོ་རིགས་བཞི་མ་ནུབ་ཕྱོགས་ཨོ་རྒྱན་ཡུལ་དུ་བཞུགས་པ་དང་། གཉིས་ནི། ནུབ་ཕྱོགས་ཆུ་ལྷ་ཆུ་སྲིན་གྱི་ཤར་ནུབ་སྦྲུལ་གྱི་ཞགས་པ་ན། ཆུ་ལྷ་འབུམ་གྱི་འཁོར་དང་བཅས། དགྲ་བགེགས་སྒྲོལ་བའི་ལས་མཛད་ཅིང་ཟེར་བ་ནང་བཞིན་བྱས་ནས། ནུབ་ཕྱོགས་ལ་ཆུ་སྲིན་གྱི། འོ། ཆུ་ལྷ་གི་སྦྲུལ་ཞགས་ཐོགས་ཤིང་ཞགས་པས་བཅིང་བ་དང་འགུགས་པ་བྱེད་པ་སོང་ཙང་། དེ་འདྲ་བའི་རྡོ་རྗེ་སློབ་དཔོན་དེ་ཞལ་ནུབ་ལ་ཕྱོགས་ནས། འོ་ལས་དེ་བརྩམས་པ་ཡིན་ན་ལས་དེ་མྱུར་དུ་འགྲུབ་པའི་རྟེན་འབྲེལ་ཡོད་རེད། འོ་དེ་འདྲ་བའི་གི་རྡོ་རྗེ་སློབ་དཔོན་དེ་ཞལ་ནུབ་ལ་ཕྱོགས་པའི་གི་ཁུངས་དེ་ལ་རྗེ་སམ་བྷོ་ཊ་ནང་ལ་ཡང་ནུབ་ཏུ་དབང་དུ་དགོས་པ་དེ་ཟེར་བ་དེ་གསུངས་ཡོད་རེད། ད་དེ་འདྲའི་སོང་ཙང་དབང་གི་སྦྱིན་སྲེག་བླུགས་པའི་དུས་དེ་ག་དུས་རེད་ཟེར་ན། འོ་ཚོགས་ཞིང་རྡོ་རྗེ་གི་འོ་དགུན་ཁ་བྱས། འོ་མེ་ཏོག་ཟླ་བའི་གི་མཚན་ཕྱེད་བྱས། རིན་ཆེན་འབར་བ་ནང་ལ་ནམ་ཕྱེད་བྱས། དེ་འོད་སྙིང་ནང་ལ་མཚན་ཕྱེད་དང་དེ་ཐམས་ཅད་ལ་བླུགས་ན་རུང་རེད་གསུངས་པ་དེ་གསུངས་རེད། ཁམས་གསུམ་འགྲོ་བའི་བླ་མའི་གི་འོ་དགོང་མོ་བྱས། དེའི་སྐབས་ལ་དགོང་མོ་བླུགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཅིག་ནི། འོ་ཚོང་པ་དེ་ཚོ་གི་ཚོང་ཟོག་ཚུར་བསྡུ་བ་དང་འབྲོག་པ་དེ་ཚོ་གི་ཕྱུགས་རིགས་གང་ལ་གང་ག་ནང་ཚུར་དེད་ཡོང་བ། འོ་ད་ཞིང་པ་དང་དེ་འདྲའི་བཟོ་པ་གང་ག་ནང་ཚུར་འདུ་བའི་གི་དུས་དེ་སོང་ཙང་དེའི་སྐབས་ལ་དབང་གི་སྦྱིན་སྲེག་དེ་བླུགས་པ་ཡིན་ན། འོ་ལས་དེ་མྱུར་དུ་འགྲུབ་པའི་རྟེན་འབྲེལ་ཁྱད་པར་ཅན་ཅིག་ཡོད་རེད་ཟེར། སྤྱིར་བཏང་སྔགས་ཀྱི་ལུགས་ལ་ཡ། རྟེན་འབྲེལ་ཟེར་བ་དེ་ཧ་ཅང་གི་གལ་ཆེན་པོ་དང་རྩ་ཆེན་པོ་གསུང་གི་རེད། དཔེར་ན། བྱང་ཆུབ་མེ་དཔུང་སྨ་རུ་ན། གངས་ལ་ཉི་མ་ཤར་འདྲ་བ། ཐེག་པ་དགའ་བ་ཞེས་བྱ་བ། སྐྱེས་བུ་དེ་ལ་ཕྱག་འཚལ་ལོ་ཟེར་བ་ནང་བཞིན་བྱས་ནས། འོ་རྗེ་བཙུན་མི་ལ་རས་པ་གིས་རྗེ་བཙུན་མར་པ་ལ་ཡ་ཐོག་མར་དབང་ཡོན་དེ་ལས་ཟངས་སྟོང་པ་འོ་དེ་འདྲའི་ལུང་བཞིན་ཡོད་ཅེས་ཕུལ་བ་རེད། ཕུལ་སོང་ཙང་། འོ་ཕ་ཡུལ་བླ་མའི་རྒྱ་གྲམ་ཞབས་ལ་གཏུགས། གསང་སྔགས་རྒྱུད་སྡེ་རྒྱ་མཚོའི་ཕ་རོལ་སོན། མཁས་མཆོག་གྲུབ་པ་འཇིགས་མེད་རྣམ་རྒྱལ། སྒྲ་བཞིན་མར་པའི་ཞབས་ལ་གསོལ་བ་འདེབས་ཟེར་ནས། འོ་རྗེ་བཙུན་མར་པ་གིས་ཟངས་དེ་གཅིག་བརྡུངས་ནས་དཔེ་སྐད་སྙན་པོ་དང་ཆེན་པོ་ཞེ་པོ་ཅིག་གྲགས་པ་རེད། དེ་འདྲའི་གྲགས་པ་སོང་ཙང་སྙན་པའི་བ་དན་སྲིད་པ་གསུམ་ན་ཡོད་གསུངས་པ་ནང་བཞིན་བྱས་ནས། འོ་རྗེ་བཙུན་མི་ལ་རས་པ་གི་མཚན་སྙན་དེ་འོ་འཇིག་རྟེན་གསུམ་ན་གྲགས་པ་འོ་དེ་འདྲ་དེ་འགྲིག་པ་རེད། འོ་ལུང་བཞིན་དེ་གི་ཡ་རྗེ་བཙུན་མི་ལ་རས་པ་གི་ལུང་རྟོགས་ཀྱི་ཡོན་ཏན་མཛད་སྤྱོད་སྤེལ་གསུམ་བྱས་པ་དེ། འོ་ཁོ་རྣམ་པ་བཞི་འོ་དེ་ནས་འགྱུར་བ་རྟེན་འབྲེལ་དེ་འགྲིག་པ་རེད། ཟངས་སྟོང་པ་དེ་གི་ཡ་རྗེ་བཙུན་རང་ཉིད་འོ་སྒྲུབ་པ་ཉམས་ལེན་བྱེད་པའི་སྐབས་ལ་ཡ་འཚོ་བ་ངེས་ངེས་ལ་བྱེད་དགོས་འོ་རྟེན་འབྲེལ་དེ་འགྲིག་པ་རེད། ཟངས་སྟོང་ནང་ལ་ཡ་རྗེ་བཙུན་མར་པ་གིས་མར་ཁུ་གང་བཅངས་ནས་མདུང་བཙུགས་ནས་མེ་སྤར་བ་ལ་བརྟེན་ནས་མེ་དེ་ཧ་ཅང་གི་འོ་རྒྱས་པ་སོང་ཙང་དེ་འདྲ་བའི་རྗེ་བཙུན་མི་ལ་རས་པའི་གི་འོ་བསྟན་པ་དེ་ཉིད་འོ་ཕྱོགས་ཀྱི་མཚམས་ཀྱི་ལ་ཡ་འོ་རྒྱས་པའི་གི་རྟེན་འབྲེལ་འོ་དེ་ནི་འགྲིག་པ་རེད་ཟེར། དེ་འདྲ་སོང་ཙང་སྔགས་ཀྱི་ལུགས་ལ་རྟེན་འབྲེལ་ཟེར་དེ་ཧ་ཅང་གི་གལ་ཆེན་པོ་གསུང་གི་རེད། ད་དེ་འདྲ་སོང་ཙང་དབང་གི་སྦྱིན་སྲེག་གི་ཐབས་དེ་གི་དབྱེ་བ་བཟོ་ལྟ་ག་འདྲ་ཟེར་ན་བཟོ་ལྟ་འདི་ད་ག་རང་། དེ་འདྲ་བའི་དེ་འོ་འབྱུང་བ་བཞི་གི་གི་དང་རྣམ་པར་ལྡན་པར་ཟེར་ན་འོ་རླུང་གི་དཀྱིལ་འཁོར་དང་རྣམ་པར་ལྡན་པ་རེད། ད་དེ་འདྲ་ཡིན་ན་རླུང་གི་དཀྱིལ་འཁོར་དེ་བཟོ་ལྟ་ག་འདྲ་ཅིག་རེད་ཟེར་ན། ཁམས་གསུམ་འགྲོ་བའི་བླ་མའི་གི་ཡར་ལས་རླུང་གི་དཀྱིལ་འཁོར་དུ་བའི་མདོག་ཅན་གཞུ་ལྟ་བུ་རྒྱལ་མཚན་གྱིས་མཚན་པ། འོ་དེ་གསུངས་ཡོད་རེད། ད་དེ་འདྲ་ཡིན་ན་རླུང་གི་བྱེད་ལས་དེ་ག་རེ་ཟེར་ན་གཡོ་བ་རེད། ཡང་ཞིང་གཡོ་བ་གློག་གི་མཚན་ཉིད་རེད་བ། འོ་དེ་བྱས། སྤྱིར་བཏང་ང་ཚོ་འཛམ་བུ་གླིང་ལ་ཡ་འོ་གཡོ་བ་འཇིག་རྟེན་ཟེར་བ་དེ་གསུང་གི་ཡོད་རེད་བ། སྤྱིར་བཏང་སྔགས་སྐོར་ལ་རླུང་སེམས་གཉིས་དེ་འོ་ངོ་བོ་གཅིག་ལ་འཇུག་པ་ཐ་དད་ཟེར་བ་དེ་རེད། སྤྱིར་བཏང་ངོ་བོ་གཅིག་པ་ཟེར་ན་གཞན་མ་དག་ནང་བཞིན་གསུང་གི་ཡོད་མ་རེད། ད་དེ་ག་འདྲས་ཟེར་ན་རླུང་དེ་གིས་ཡུལ་ལ་འདྲེན་ཐུབ་ཀྱི་རེད་དེ་ཡུལ་དེ་འཛིན་ནུས་ཀྱི་མ་རེད། སེམས་དེ་གིས་ཡུལ་དེ་འཛིན་ནུས་ཀྱི་རེད་དེ་ཡུལ་དེ་ལ་འདྲེན་ཐུབ་ཀྱི་མ་རེད། དཔེར་ན། ལོང་བ་རྐང་གཅིག་དང་ཞ་བོ་མིག་ཅན་ཟེར་བ་དེ་འདྲ་རེད། ལོང་བ་རྐང་གཅིག་དང་ཞ་བོ་མིག་ཅན་གཉིས་གཉིས་ཀ་ཚོགས་པ་ཡིན་ན་འོ་ཡུལ་དེ་ལ་བྱ་བ་དེ་བྱེད་ཐུབ་སོང་ཙང་འོ་རླུང་སེམས་གཉིས་ག་རེ་རེད། ངོ་བོ་གཅིག་ལ་འཇུག་པ་ཐ་དད་ཟེར་བ་དེ་ཟེར་བ་རེད། སྤྱིར་བཏང་སྔགས་སྐོར་ལ་རླུང་སེམས་གཉིས་དེ་འཁོར་འདས་ཀྱི་རྩ་བ་ཡིན་ཟེར་དགོས་རེད། རླུང་དེ་འཁོར་བའི་རྩ་བ་ཡིན་ཟེར་བ་དེ་ཁོ་ལྷན་ཅིག་བྱེད་རྐྱེན་བྱེད་པ་སོང་ཙང་འཁོར་བའི་རྩ་བ་ཡིན་ཟེར་བ་ད་དེ་རེད། ད་དུ་བའི་མདོག་ཅན་ཟེར་བ་དེ་གས་ག་ ག་རེ་ཟེར་ན་མངོན་ཤེས་ཀྱི་ལས་སྒྲུབ་པ་ལ་འོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད་གསུང་གི་རེད། འོ་སྤྱིར་བཏང་རི་བོ་དགེ་ལུགས་པའི་གི་ལས་བཞི་ཟེར་ན་མི་འདུག་ཕྲིན་ལས་བཞི་སྒྲུབ་པ་ལ་འཇུག་པ་ཆེན་པོའི་རྣམ་འགྱུར་བདག་ཏུ་དཀྱིལ་འཁོར་སྒྲུབ་པར་བྱ་ཟེར་བ་ནང་བཞིན་བྱས་ནས་འོ་འཇིགས་བྱེད་མགོ་ལ་བྱེད་ཡ་དེ་འོ་རྒྱུ་མཚན་དེ་རེད། འཇུག་པ་གཅིག་ཟེར་ན་བདག་མདུན་གཉིས་ལོགས་སུ་མེད་པ་བྱས་ནས་བདག་བསྐྱེད་དེ་རེད། མདུན་བསྐྱེད་དེ་ལོགས་སུ་མེད་པ་དེ་ལས། བདག་མདུན་གཅིག་འཇུག་པ་གཅིག་པ་ངོ་བོ་གཅིག་པ་ཟེར་ན་འོ་བདག་བསྐྱེད་དང་མདུན་བསྐྱེད་གཉིས་ཀྱི་གཙོ་བོ་གི་གཅིག་ཡིན་སོང་ཙང་འོ་ངོ་བོ་གཅིག་པ་ཟེར་བ་ལྟར་དུ་གསུང་གི་རེད། འོ་དེ་བྱས་ད་དེ་འདྲ་ཡིན་ན། འོ་དབང་གི་སྦྱིན་སྲེག་གི་མཚན་མ་དེ་ག་རེ་གྲུབ་ཀྱི་རེད་ཟེར་དེ་རེད། ད་བཤད་སྟངས་དེ་ལས་ཡིན་ན་འོ་ཚེ་སྒྲུབ་ཡིན་པ་ཡིན་ན་ག་རེ་བུམ་པ་གྲུབ་ཤོག་ཟེར་གསུང་གི་རེད། ནོར་སྒྲུབ་ཡིན་པ་ཡིན་ན་ནོར་བུ་དང་ཐེབས་པ་དེ་ཚོ་གང་བ་དེ་འདྲ་གྲུབ་ཤོག་ཟེར། ད་འགུགས་གཞི་ཡིན་ན་ལྕགས་ཀྱུ་གྲུབ་ཤོག་ཟེར། ད་དེ་འདྲ་བའི་གྲྭ་ཚང་རིན་པོ་ཆེ་ཕྱག་ལེན་ག་རེ་གྲུབ་ཟེར་ན་པདྨ་གྲུབ་འདུག་ཨ། འོ་པདྨ་དེ་གྲུབ་དགོས་རྒྱུ་མཚན་ག་རེ་ཟེར་ན། དབང་གི་འོ་གཙོ་བོ་དེ་རྒྱལ་བ་རིགས་ལྔ་གི་ཡབ་སྐྱབས་འོད་དཔག་མེད་སོང་ཙང་འོད་དཔག་མེད་ཀྱི་ཕྱག་མཚན་དང་པོ་དེ་འོ་པདྨ་སོང་ཙང་འོ་པདྨ་དེ་རེད། ད་དེ་འདྲ་སོང་ཙང་གཙོ་བོ་མཚན་མ་གང་སོང་བ་དེ་འོ་ཁ་ཅིག་ལས་གྲུབ་པ་དེ་འོ་ཕྱག་ལེན་རེད་ཟེར་ཡིན་པ་དེ་གི་ཁུངས་དེ་ལ་ཡ། སྦྱིན་སྲེག་དངོས་གྲུབ་རྒྱ་མཚོ་ནང་ལ་དེ་འདྲ་གསུངས་ཡོད་རེད། འོད་གཉིས་དམིགས་བསལ་མེད་པ་རྣམས་ཀྱི་ཁ་ཁྱེར་ལ། གཙོ་བོ་གི་མཚན་མ་སྦྱིན་པ་བཤད་དོ། བྱས་ཙང་ཁ་ཚོ་ཞུ་བ་ནང་བཞིན་ནི་གཙོ་བོ་མཚན་མ་གང་སོང་བ་དེ་ཁ་ཁྱེར་གྲུབ་པ་དེ་ཁུངས་དང་དེ་རྒྱན་ཆ་རེད་ཟེར་བ་ཁུངས་དེ་འོ་ད་དེ་རེད། ད་སྤྱིར་བཏང་པདྨ་གི་མཚན་དེ་ག་རེ་རེད་ཟེར་ཏེ། འདམ་གྱི་དབུས་སུ་སྐྱེས་པའི་པདྨ་བཞིན། ཆགས་ལས་ཤེས་བྱ་ཆགས་པས་ཤེས་མ་གོས་ཟེར་བ་ནང་བཞིན་བྱས་ན། པདྨ་འདམ་ལ་སྐྱེས་པ་རེད་དེ་འདམ་གྱི་སྐྱོན་གྱིས་མ་གོས་པ་ལྟར། དེ་འདྲ་བའི་སྔགས་ཀུན་ལ་ཆགས་པ་ལམ་དུ་བྱེད་ཀྱི་རེད་དེ་ཆགས་པ་སྐྱོན་གྱིས་མ་གོས་པ་བྱས་ནས་ཆགས་པ་དེ་ལ་གྲོལ་བར་བྱེད་ཀྱི་རེད། འོ་ད་དེ་གསུང་གི་རེད། ད་དེ་ནས་འདར་གཤིས་རྡོ་རྗེ་དེ་རེད། འོ་འདར་གཤིས་རྡོ་རྗེ་དེ་ད་གྲུབ་ཚུལ་དེ་ལ་ཡ། འོ། རྡོ་རྗེ་དེ་རྩེ་མོ་དེ་ཕྱི་ལོགས་མར་བསྟན་ཡ་གཅིག་དང་ནང་ལོགས་ཡར་བསྟན་ཡ་གཅིག་གཉིས་གྲུབ་ཀྱི་རེད། ད་དེ་གཉིས་གང་དག་པ་རེད། དེ་གཉིས་གང་ནོར་བ་རེད་ཟེར་བ་དྲི་བ་དེ་སླེབས་ཀྱི་འདུག་ཡིན་ན་དེ་ལས་གཉིས་ཀ་དག་པ་རེད། ནོར་ཡོད་མ་རེད། མ་ནོར་བའི་རྒྱུ་མཚན་ག་རེ་རེད་ཟེར་ན་ཁ་སང་འགྲོ་བའི་བླ་མེད་ཀྱི་དེ་འདྲ་བའི་བྲིས་ཆ་ལ་འདར་གཤིས་རྡོ་རྗེ་དེ་འོ་རྩེ་མོ་ག་རེ་རེད། ཡར་ཤོར་ན་འགྲིག་རེད། ཕྱི་ལོགས་ཤོར་ན་འགྲིག་རེད། གདམ་ཁ་བྱེད་ཤོག་གསུངས་རེད། འོ་སྒོམ་བཟླས་ལ་ཡ་ག་རེ་ཟེར་ན་འདར་གཤིས་རྡོ་རྗེ་དེ་འོ་ཇི་འདྲ་བྱས་ནས་འོ་སྒོམ་དགོས་རེད། དེ་འདྲ་སོང་ཙང་གྲྭ་ཚང་རིན་པོ་ཆེ་གི་ཕྱག་ལེན་ལས་འོ་འདར་གཤིས་རྡོ་རྗེ་རྩེ་མོ་དེ་ཕྱི་ལོགས་མར་བསྟན་ཡ་དང་དཔལ་ལྡན་བསྟན་རྒྱས་གྲྭ་ཚང་གི་ནང་ལོགས་ཡར་བསྟན་ཡ་དེ་དེ་འདྲ་བའི་ཁ་སང་འགྲོ་བའི་བླ་མེད་ཀྱི་གདམ་ཁ་བྱེད་ཤོག་ཟེར་བ་དེ་འོ་མི་ཉམས་པའི་ཆེད་དུ་བྱས་ནས་འོ་དེ་གྲུབ་པ་རེད། འོ་དེ་བྱས། ད་འདར་གཤིས་རྡོ་རྗེ་དེ་ལས་བཞི་ག་ལས་དེ་འོ་བཞག་དགོས་དེ་ཁུངས་དེ་དེ་རེད། འོ་གདན་བཞི་ནང་ལ་ཡ། འདར་ག་རྡོ་རྗེ་རབ་འཛིན་རྣམས། དགྲ་དང་དགྲ་རུ་འགལ་བར་ཤར་ཟེར། འོ་དུས་སུ་ཁུངས་དེ་བྱས། ད་དེ་འདྲ་ཡིན་ན། འོ་དབང་གི་སྦྱིན་སྲེག་བླུགས་ཀྱི་དགོས་པ་ག་རེ་རེད་ཟེར་བ་དེ་འོ་ད་དེ་རེད། དབང་གི་སྦྱིན་སྲེག་བླུགས་པའི་གི་དགོས་པ་དེ་གཅིག་ནི། འོ་རྒྱལ་པོ་དང་བློན་པོ་དང་ཡོན་སྒོ་དང་ཤཱཀྱ་དེ་ཚོ་དབང་དུ་བསྡུ་བའི་ཆེད་དུ་བྱས་ནས་འོ་དབང་གི་སྦྱིན་སྲེག་དེ་བླུགས་པ་རེད། འོ་དེའི་མགོ་ལས་དམིགས་རྣམ་སྐྱོང་ས་མདོར་བསྡུས་ཅིག་ཞུས་པ་ཡིན་ན། དེ་འདྲ་བའི་འོད་ཟེར་དམར་པོ་ལྕགས་ཀྱུ་ལྟ་བུ་མར་འཁྲིལ་ནས། འཁོར་འདས་ཀྱི་ད། འོ། སྲིད་ཞིའི་དཔལ་འབྱོར་ཐམས་ཅད་འོ་ནོར་བུ་དང་། དེ་ནས་དཔག་བསམ་གྱི་ཤིང་དང་། དེ་ནས་བུམ་པ་བཟང་པོ་དང་། འོ་རྒྱལ་སྲིད་སྣ་བདུན་དང་བཀྲ་ཤིས་རྫས་བརྒྱད་དང་བཀྲ་ཤིས་རྟགས་བརྒྱད་ཀྱི་རྣམ་པ་དེ་ནི་འོ་ཚེ་བཀུག་གི་མོས་པ་བྱེད་ཀྱི་རེད། འོ་དེ་འདྲ་སོང་ཙང་གྲྭ་ཚང་རིན་པོ་ཆེ་ནང་གི་ཕྱག་ལེན་ཡིན་ན་པདྨ་ལྕགས་ཀྱུ་ཟེར་ནས་འོ་དུ་བྱེད་ཀྱི་ཡོད་དེ་ག་རེད། འོ་དེ་རེད། འོ་དེ་དགེ་རྩ་བ་དེ་ལ་བརྟེན་ནས། འོ་ཇོ་བོ་རྗེ་གིས། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི་མཐུས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སྲི་ཞུ་བྱེད་པའི་བླ་མ་སློབ་དཔོན་དང་། དམ་ཚིག་བྱེད་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཟས་འབྲེལ་བ་ཡོད་པའི་མི་རྣམས་ཀྱིས། གཞོམ་མཁན་སྲོག་གཅོད་འོ་ཞོ་འཐུང་བ་དང་། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས་པ། མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་འོ་སྨོན་ལམ་དེ་གི་རྗེས་ནས་དེ་མགོ་ལ་མཚམས་བཞག་ཡིན།